བརྒྱ་33་སེང་གེ་དཀར་པོ་ལས་འགྲོ་བ་མཛད་པའི་ཕ་ཡུལ་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན་བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟིལ་ཆེན་པོ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་མཐར་ཐུག་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོས་གསལ་བཏབ་སྟེ་གསན་པར་ཞུ། སེམས་བསྐྱེད་ཚོགས་པའི་སྡེ་ཚན་ཚང་མའི་ནང་དུ་ཁ་ནང་མ་ཚད་ཁ་ནས་སེམས་ཁམས་ཆོས་ལ་ཡང་ཚང་མ་ལ་འཇུ་ལེ་ཞུ་ཆ་དང་། བདག་ན་གཙོ་བོ་ང་དང་རྒྱལ་སྲས་ཞི་བ་ལྷས་གསུང་བ་མཛད་མཁན་ནི་ཉམས་ལེན་ནི་གསུང་ཆོས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞུ་མཁན་པའི་ནང་ང་། བསྟན་བཅོས་བརྩམས་པ་ལ་འཇུག་པའི་ཡན་ལག་བརྩམ་བྱ་དང་བྱེད་ལུགས་ཀྱི་རང་བཞིན་མཇུག་ཡོངས་སུ་རྫོགས་པའི་བྱ་བ་བཤད་པ་ཟེར་ཏེ་སྣ་ཁ་གསུམ་ཡོད་མཁན་ནི་ནང་ནས། བསྟན་བཅོས་བརྩམས་པ་ལ་འཇུག་པའི་ཡན་ལག་པོ་སྔོན་ལ་སོང་སྟེ་བརྩམ་བྱ་དང་བྱེད་ལུགས་ཀྱི་རང་བཞིན་ངོ་བཤད་པའི་གནས་སྐབས་པའི་ནང་ང་། བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེ་བར་བྱེད་པའི་ལེའུ་གསུམ་དང་། སྐྱེ་བ་མི་ཉམས་པར་བྱེད་པའི་ལེའུ་གསུམ། མི་ཉམས་པ་གོང་ནས་གོང་དུ་འཕེལ་བར་བྱེད་པའི་ལེའུ་གསུམ། མཇུག་བསྔོ་བའི་ལེའུ་དང་བཅས་ཏེ་ལེའུ་10་ཡོད་མཁན་ནི་ནང་ནས། ད་ང་དང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེ་བར་བྱེད་པའི་ལེའུ་གསུམ་ཀའོ། བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་དང་། གཉིས་པ་མི་མཐུན་ཕྱོགས་སྡིག་པ་བཤགས་པའི་ལེའུ། གསུམ་པ་མཐུན་ཕྱོགས་བྱང་ཆུབ་སེམས་ཡོངས་སུ་བཟུང་བ་ལ་སོགས་ཏེ་སྣ་ཁ་གསུམ་ཡོད་མཁན་ནི་ནང་ནས། ད་མཐུན་ཕྱོགས་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་ནི་སྐབས་ཡིན་ནོ། དེ་ལེའུ་ལ་ལེའུ་གཞུང་བཤད་པ་ཞིག་ནང་མཚན་བསྟན་པ་ཟེར་ཏེ་སྣ་ཁ་གཉིས་ཡོད་མཁན་ནི་ནང་ནས། ལེའུ་གཞུང་བཤད་པའི་སྐབས་ཡིན་ནོ། ད་དེ་ཙོགས་སུ་ལེའུ་གཞུང་བཤད་པ་བོ་ལ་ཡང་། སྦྱོར་བ་སྔོན་དུ་འགྲོ་བའི་ཆོས། དངོས་གཞི་དམ་བཅའ་བ། མཇུག་རང་གཞན་དགེ་བ་བསྒོམ་པ་ཟེར་ཏེ་སྣ་ཁ་གསུམ་ཡོད་མཁན་ནི་ནང་ནས། ད་སྦྱོར་བ་སྔོན་དུ་འགྲོ་བའི་ཆོས་གསུངས་པའི་གནས་སྐབས་ལ་ཡིན་ཀྱང་། དེ་བོ་ལ་ཡང་ཚོགས་བསགས་པ་དང་བློ་སྦྱང་བ་ཟེར་ཏེ་སྣ་ཁ་གཉིས་ཡོད་མཁན་ནི་ནང་ནས། ད་ང་དང་ཚོགས་བསགས་པའི་རིམ་པ་བོ་ཚང་མ་ཞུས་ཚར་ཏེ། ད་གཉིས་པ་བློ་སྦྱོང་བའི་སྐབས་ཡིན་ནོ་ཅུ། ད་བློ་སྦྱོང་བོ་ལ་ཡང་ད་ང་དང་བློ་སྦྱོང་བ་དངོས་དང་། དེ་ཡི་འཐད་པ་འགོད་པ་དང་། ལུས་བྱེ་བྲག་ཏུ་གཏོང་བ་དང་། བློ་སྦྱོང་གི་འབྲས་བུ་གཞན་དོན་དུ་བསྔོ་བ་ཟེར་ཏེ་སྣ་ཁ་བཞི་ཡོད་མཁན་ནི་ནང་ནས། ད་སྔོན་ལ་ང་དང་བློ་སྦྱོང་དངོས་ག་ཟུག་ཅིག་གི་མིན་ནང་བློ་སྦྱོང་དངོས་པོ་ང་དང་བདེན་པ་རང་གསུང་དགོས་ཤེས་ཀྱི་རྒྱུ་མཚན་བསྟན་པ་དང་། རང་གི་ལུས་ལོངས་སྤྱོད་དགེ་བའི་རྩ་བ་ཙམ་དུ་མ་ཚད་པའི་ལུས་དམིགས་བསལ་ལས་ང་དང་སྦྱིན་པའི་ཚུལ་ལ་ཕུལ་དགོས་ཤེས་ཅན་ཟེར་ཏེ་སྣ་ཁ་གསུམ། འོ་དེ་རིང་ད་དེ་རིང་སྣ་ཁ་གསུམ་པའོ། ང་དང་མདང་མང་ཉུང་ཅིག་ཞུས་ཚར་ཏེ། དེ་རིང་ཡང་སྐྱར་ང་དང་ལུས་བྱེ་བྲག་ཏུ་གཏོང་བ་གསུང་བའི་གནས་སྐབས་ནས་ཞུ་བྱས་སོ་ནོ། ད་དེ་བོ་ལ་སྤྱིར་བཏང་ནས་མདང་ང་དང་ཅི་ཞུ་ཆོག་ག་ལེ། སྤྱོད་འཇུག་གི་དེ་རིང་རྩ་བའི་ནང་གསུངས་ཏེ་འདུག་བ། དེ་ལ་གནོད་པར་མི་འགྱུར་བའི། ལས་གང་ཡིན་པའང་བྱེད་དུ་ཆུག། བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མ་གྱུར་ཅིག། གསུངས་པ་མཛད་དེ། ད་ཡི་བའི་གནས་སྐབས་ན་གཙོ་བོ་དེ་ནི་ང་དང་རང་གི་སྦྱིན་པ་དང་བཅས་ནས་ལུས་པོ་དེ་ནི་ག་ཟུག་ང་དང་སེམས་ཅན་སུ་ཞིག་ག་བཏང་ནང་དེ་ནི་དེ་ཙོགས་སུ་སེམས་ཅན་ཚང་མ་ཁྱེད་དེ་ན་ནམ་ཞིག་གང་ཚགས་པའང་ཁོང་ལ་དེ་ནི་ཕན་ཐོགས་ཤེས་ཅན་ཞིག་གི་འགྱུར་བྱ་ཞིག་མ་ནས་ཕན་མི་ཐོགས་ཤེས་ཅན་ཞིག་དེ་ཟུག་ཞིག་མ་ནས་ངེས་ཕན་བཏང་སྟེ་མེན་གསུང་བ་དེ་དང་ག་ལེར་གསུངས་པ་སང་ཁོ་རང་ངོས་ནས་ག་ཟུག་ཞིག་གི་ཐོག་པའི་ཁ་ནས་ཕན་ཐོགས་ས་ནང་དེ་ཟུག་ཞིག་གི་ཐོག་པའི་ཁ་ནས་ཁོ་རང་ངོས་ལ་བཀོལ་སྤྱོད་བཅོ་ཅེས། ཁོ་རང་ངོས་ནས་ག་ཟུག་ཞིག་གི་ཐོག་པའི་ཁ་ནས་དེ་ལུས་པོ་ཐོག་ཕན་ཅིག་བཟོ་ཐུབ་པ་ནང་དེ་ཟུག་ཞིག་གི་ཕན་ངས་ཕུལ་དེ་ཡིན་གསུང་བ་མཛད་དེ། ད་གསུངས་པ་སང་དེ་ཙོགས་སེ་ལུས་དང་སེམས་ལ་དེ་ང་དང་དམིགས་ཏེ་ཡང་ན་ལུས་དང་སེམས་ནང་འབྲེལ་ཏེ་དེ་ནི་ནམ་ཞིག་ཡིན་ན་ཡང་སུ་དང་སུ་ཞིག་ཡིན་ནའང་དེ་ཚང་མ་ཁྱེད་དེ་ན་དོན་དག་མ་ནས་མ་འགྲུབ་མཁན་ཅིག་ན་རེ་བ་མ་འགྲུབ་མཁན་ཅིག་ཡིན་ན་ངའི་གཟུགས་པོ་ནང་སེམས་ནང་འབྲེལ་ཏེ་རེ་བ་འགྲུབ་ཤིག་ཧེ། ངེད་ཅག་ནས་དོན་དག་མ་འགྲུབ་མཁན་ཅིག་ཡོད་ན་ངའི་གཟུགས་པོ་ནང་སེམས་ནང་འབྲེལ་ཏེ་དོན་དག་ཚང་མ་འགྲུབ་ཤིག་གསུང་བ་མཛད་མཁན་ནི་ད་སྨོན་ལམ་ནང་རགས་ཏེ་ད་དེ་འོ་ད་སྔོན་ལ་ང་དང་ཞུ་ཚར་ཏེ་རྒྱག་ གསུངས་པ་སང་ད་ཨི་བས་ན་ང་གཙོ་བོ་དེ་ནས་ག་ཟུག་ང་དང་ང་རང་ངི་ངན་ལ་དེ་ནས་ག་ཟུག་ངའི་གཟུགས་པོ་ཁྱེད་ཅག་རང་ཚང་མའི་ཕི་ཡ་བཏང་སྟེ་ཨིན་བསམ་ཁ་ནས་བསམ་པ་ན་རགས་སེ་གསལ་ཚར་བའི་སྟེང་ནས་ད་དེ་ཙོགས་སེ་ལས་པོ་དེ་ནས་ང་དང་ཀའོ་ང་དང་ཅོ་ཚར་མཁན་པོ་སྦྱིན་པ་སལ་ཚར་མཁན་ནི་ལས་ཡིན་ལོ། དམིགས་པ་ཅོ་ཚར་མཁན་ནི་ལས་པོ་ཁྱེད་ད་ན་གོད་ལ་མ་ནི་མི་ཆ་ཅེས་དེ་ཙོགས་ཀྱི་དགེ་བའི་ལས་བཟང་པོ་དེ་ནི་རྒྱལ་ལ་ཞིག་ཡོང་ཅེས་སི་ཕི་ཡ་ད་ཚིག་རྐང་གཉིས་པ་བི་ཁྱེད་ད་ན་ང་དང་སྨོན་ལམ་མི་ཚུལ་ལ་གསུང་བ་མཛད་དེ་འདྲ་ཀའོ་བདག་ལ་དམིགས་ནས་ནམ་དུ་ཡང་། འགའ་ཡང་དོན་མེད་མ་གྱུར་ཅིག་གསུང་བ་མཛད་དེ། ད་ནི་ང་དང་ཡི་ཁ་ནས་ཏེའུ་གསུང་བ་མཛད་དེ་འདུག་བ། བདག་ལ་དམིགས་ནས་གང་དག་གིས། ཁྲོའམ་དད་པའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་གསུང་བ་མཛད་དེ། ད་མདང་ང་དང་གསུང་བ་མཛད་མཁན་པའི་ནང་ནས་ཅི་ཡིན་ཀྱང་ཞུ་ན། དེ་ནི་ག་ཟུག་ང་དང་སྤྱི་ཡོངས་སུ་དེ་ནི་ང་དང་སེམས་ཅན་ནས་ཐོགས་པའི་ཁ་ནས་གསུངས་ཏེ་ཚུགས་སྤྱི་ཡོངས་དང་མང་ཆེར་པོ་འབྲེལ་ཡོད་དེ། ད་དེ་རིང་ང་དང་ཡང་བསྐྱར་ཡི་ཁ་ནས་དེ་ནི་ག་ཟུག་ང་དང་དམིགས་བསལ་ལས་རང་ནས་དེ་ནི་ཀའོ་སྦྱིན་པ་བཏང་མཁན་ནས་རང་ནང་འབྲེལ་ཤུགས་ཆེན་མོ་ཅན་ཅིག་དེ་ནི་ང་དང་གསུང་བ་མཛད་དེ་བྱེད་དོ། འོ་ད་དེ་གསུངས་པ་བདག་ལ་དམིགས་ནས་གང་དག་གིས་གསུང་བ་ན་མཉམ་པོ་ད་ཀའོ་ཁྱེད་ད་ན་ང་དང་ཡི་སྦྱིན་པ་བཏང་ཚར་མཁན་ནི་གཟུགས་པོ་ནང་འབྲེལ་ཏེ་ཀའོ་ཁྱེད་ད་ན་ཡོད་མཁན་ནི་གཟུགས་པོ་ལས་ཐོགས་པའི་ཀ་ཡིན་འགྲོ། ཡང་མིན་ན་ང་དང་སྦྱིན་པ་སལ་ལ་མཛད་མཁན་ནི་སེམས་པོ་ནང་འབྲེལ་ཏེ་ཡིན་འགྲོ། དེ་ཙོགས་སེ་ལུས་དང་སེམས་ག་ཟུག་ཞིག་ཡིན་ན་དེ་བོ་ལ་དམིགས་ཏེ། དེ་ནི་ཀའོ་དམིགས་མཁན་པོ་སུ་གྱུར་ཏེ་ནོག་ཞུ་ན་ཨང་བ་སྦྱིན་པ་སལ་ལ་མཛད་མཁན་ཀུན་ནི་དེ་ནི་སེམས་ཅན་ཀུན་ནི་ནོ་བ། དེ་ཙོགས་སེ་སེམས་ཅན་ཀུན་ནི་ཞུ་ནོག་ད། དེ་ཙོགས་སེ་སེམས་ཅན་པོ་དེ་ནི་ག་ཟུག་ཞིག་ཡོད་ན་ཡང་ཞུ་ནོག་ད། སེམས་ཅན་པོ་བདག་ལ་དམིགས་ནས་གང་དག་གིས་གསུངས་ན་མཉམ་པོ་དེ་ཙོགས་སེ་ཨང་སེ་ང་དང་ཀའོ་ཨང་སེ་ཐོགས་པའི་ཁ་ནས་ཡོང་བ་དམིགས་པ་ཆོག་མཁན་པོ་ག་ཟུག་སེམས་ཅན་ཅིག་ཡོད་ནའང་ད་དེ་བས་ན་ང་དང་འདྲ་མིན་སྣ་ཚོགས་ཡོང་ཅེས་ནོག་བ། ཅེས་ཞུ་ན་དེ་བས་ན་ནི་རང་དགྲ་ཡོང་སྲིད་ཅེས་སོ་ནོག་རང་གཉེན་ཡོང་སྲིད་ཅེས་སོ་ནོག་རང་དགའ་མཁན་ཡོང་ཅེས་ནོག་མི་དགའ་མཁན་ཡོང་སྲིད་ཅེས་སོ་ནོག་འོ་དེ་ཙོགས་སོང་པ་དེ་ཙོགས་སེ་དེ་ནི་ང་དང་སེམས་ཅན་དེ་ནི་ང་དང་ད་བདེན་པའི་བྱང་ཆུབ་པའི་སེམས་རྒྱུད་ལ་སྐྱེས་སེ་ཀ་ནང་ཡོང་སྲིད་ཅེས་སོ་ནོག་ལ། ཡང་མིན་ན་དེ་ནི་ང་དང་མི་སྡིག་ཅན་ཅིག་ཡང་ཡོང་སྲིད་ཅེས་སོ་ནོག་གསུངས་པ་སང་སེམས་ཅན་མཆོག་དམན་བར་གསུམ་དགྲ་གཉེན་དེ་ནི་བར་གསུམ་ག་ཟུག་ཅིག་གི་ནང་དེ་ཚང་མ་ཞུ་ནོག་ཁོང་ཀུན་ནི་ཡོང་བ་ང་དང་ལྟ་སྟངས་པོ་ཁྱེད་ད་ན། དེ་ནི་ག་ཟུག་ཞིག་ལྟར་ནང་། ཁྲོའམ་གསུངས་ས་ན་མཉམ་པོ། དེ་ནི་ངའི་གཟུགས་པོ་ཁོང་ལ་སྦྱིན་པ་བཏང་ན་མཉམ་པོ་ཁོ་རང་ནི་ཁྲོ་ཡོང་མཁན་ཅིག་ཡང་ཡོད་ནང་སྲིད་ཅེས་ཟེར་ནོ། གའོ་དེ་ནི་ང་དང་མ་དགའ་མཁན་ནི་ཚུལ་ལ་ཧ་ལ་ལས། ད་ཁོ་ཡང་བདེན་པའི་རང་མ་ནི་མང་སྟེ་ཡང་ང་དང་མི་ཆོས་མ་མང་པོ་ཞིག་མང་སྟེ་ཡང་དེ་ནི་ང་དང་སྐད་གྲགས་ཆ་ཅེས་སི་ཕི་ཡ་ཅོ་རུག་མང་སྟེ་ཡང་དེ་ནི་ཁོའི་ཨི་མ་ནི་ཀའོ་ང་དང་མི་ཞིག་ག་ངོམས་ཏེ་ཟུག་གི་དེ་ནི་ཆོས་མ་མང་པོ་ཞིག་ཅོ་རུག་བསམ་མཁན་ནི་དེ་ཟུག་གི་ཐོག་པའི་ཁ་ནི་ང་དང་ཡང་ཁྲོ་ཡོང་མཁན་དེ་ཚོའང་ཡོང་སྲིད་ཅེས་ཟེར་ནོ། ཁྲོའམ། ཡང་མིན་ན་དད་པའི་སེམས་བྱུང་ན། ཡང་མིན་ན་ཡང་བདེན་པའི་རང་ཕྱོགས་ཤིག་ནས་ངའི་གཟུགས་པོ་སྦྱིན་པ་བཏང་མཁན་པའི་བྱས་ཏེ་ཁ་ཅིག་ནི་ང་མ་དད་པོ་ན་མཉམ་པོ། གའོ་ཁྱེད་ད་ན་སེམས་མི་གཏིང་པོ་ནས་ཁྱེད་ད་ན་མ་ནི་དད་པོ་ན་དགའ་མོ་ཚོར་ཏེ་ང་དད་པ་སྐྱེས་ཏེ་པ་སྙིང་ན་མ་ནི་ཉེ་མོ་ཚོར་མཁན་ཅིག་ཡང་ཡོང་སྲིད་ཅེས་སོ་ནོ། གསུངས་པ་སང་ཁོ་ཨང་སེ་སེམས་ཅན་པོ་འདྲ་མིན་སྣ་ཚོགས་ཤིག་ཡོད་པ་སང་ནི་དགའ་མཁན་ཡང་ཡོང་སྲིད་ཅེས་ནོག་ལ། མི་དགའ་མཁན་ཡང་ཡོང་སྲིད་ཅེས་སོ་ནོག་ད་དེ་མ་ནི་ང་དང་དགེ་བ་རྗེས་སུ་ཡི་རང་ཆོག་མཁན་ཡང་ཡོང་སྲིད་ཅེས་སོ་ནོག་ལ། མ་ཐ་ད་དེ་ནི་ང་དང་ཡང་ཁོང་ཁྲོ་ཤོར་མཁན་ཡང་ཡོང་སྲིད་ཅེས་ནོག་ཕྲག་དོག་ཟ་མཁན་ཡང་ཡོང་སྲིད་ཅེས་སོ་ནོག་གསུངས་པ་སང་ག་ཟུག་ཞིག་ཡོང་ནའང་ཞུ་ནོག་ད། ཁྲོའམ་དད་པའི་སེམས་བྱུང་ན། དེ་ཉིད་རྟག་ཏུ་དེ་དག་གི། དོན་ཀུན་འགྲུབ་པའི་རྒྱུར་གྱུར་ཅིག་ཟེར་ཏེ་གསུངས་པ་མཛད་དེ་འདུག་ད་དེ་ཙོགས་སུ་ནི་ཁྱེད་དེ་ན། ག་ཟུག་ཞིག་ཡོང་ནའང་དེ་ཚང་མ་ཞུ་ནོག་ད་ཁོང་ཚང་མ་སྡིག་པ་རེ་ཀུན་ལ་ངའི་གཉེན་ཆགས་མཁན་ཡིན་འགྲོ། གཉེན་མ་ཆགས་མཁན་ཡིན་འགྲོ། ཡ་དེ་ན་ཁོང་ཀུན་མ་མི་འདྲ་ཆོས་དགེ་བ་སྒྲུབ་མཁན་ཅིག་ཡིན་འགྲོ། ཡ་མི་སྡིག་ཅན་ཅིག་ཡིན་འགྲོ། སུ་དང་སུ་ཅིག་ཡིན་ན་ངའི་གཟུགས་པོ་ནང་ངའི་བསམ་པ་བོ་ནང་འབྲེལ་ཏེ་སེམས་པ་བཟང་པོ་སྐྱེ་འགྲོ། རྩོག་པོ་ངན་པ་ག་ཟུག་ཞིག་སྐྱེ་ནའང་དེ་སྐྱེ་མཁན་ནི་སེམས་ཅན་ཚང་མ་ཁྱེད་དེ་ན། ད་བདེན་པའི་རང་དེ་ནས་ག་ཟུག་ཁོ་རང་བོ་ནི་སེམས་མེད་ན་ག་ཟུག་ཞིག་ཁོ་རང་མེད། དེ་ན་ནང་བཞིན་དེ་ནས་བསམ་པ་ནང་བཞིན་ཅིག་འགྲུབ་ཤིག་ཧེ་ཟེར་ཏེ་གསུངས་པ་ད། གསུངས་པ་སང་ ག་བོ་ཁྱེད་དང་ཁོ་རང་ཚང་མའི་བསམ་པ་ནང་བཞིན་གྱི་སྒྲུབ་བྱ་ཞིག་ཡ་ནི་ངའི་གཟུགས་པོ་དེ་ནས་དང་ཁ་ནས་རྒྱུ་བཅོས་ཏེ། དེ་བས་རྐྱེན་བཅོས་ཏེ་དེ་བོ་ཁོང་ལ་ཕན་ཐོགས་ཏེ་དེ་བས་ཁ་ནས་དེ་ནས་ཁོང་རང་ངོས་ནས་བསམ་པ་ཚང་མ་འགྲུབ་ཤིག་ཧེ་ཟེར་ཏེ་གསུང་བ་མཛད་དེ་གསུངས་པ་སང་དུས་རྒྱུན་དུ་དེ་ནས་ང་དང་བསམ་པའི་དོན་ཚང་མ་འགྲུབ་བྱེད་སྲིད་པའི་ཡ་ངས་དེ་ནས་ང་དང་རྒྱུ་ཞིག་གི་འགྱུར་བྱེད་སྲིད་པའི་ཡ་སྨོན་ལམ་བཅོས་ཟེར་ཏེ་གསུང་བ་མཛད་དེ་ཡག་ད་དེ་སྟེང་ནས་ད་ཨི་བོ་ཅིན་རྒྱག་གི་ན་ད་རིང་ང་ལ་ཞུ་ཁན་ཚོ་དམིགས་བསལ་ལས་ང་དང་རང་གི་གཟུགས་པོ་ཁོང་ལ་འབྲེལ་ཤུགས་ཆེན་མོ་རང་གི་གཟུགས་པོ་ལ་འབྲེལ་ཤུགས་ཆེན་མོ་བཅོས་ཏེ་དེ་ན་འོང་སི་མི་ཁ་ནས་མ་ཐད་མ་དགའ་མཁན་མ་རངས་མཁན་ཡོད་ན་ཡང་དེ་ཚང་མའི་དོན་དག་ཚང་མ་སེམས་མེད་ན་འཁོར་མཁན་པོ་ཁོ་རང་ཚང་མ་ཅི་ཞིག་ཁོ་རང་ནང་འཁོར་མཁན་ནང་བཞིན་ཅིག་འགྲུབ་ཅིག་ཧེ་གསུངས་སོ། ད་རང་གི་ལུས་དང་འབྲེལ་ཤུགས་ཆེན་མོ་ན་མཉམ་པོ་འོ་ད་ཡུག་དེ་ན་ང་དང་སྨོན་ལམ་བཅོས་ཟེར་མཁན་ཅིག་ཡིན་ཀྱང་བཅུག་ད་དེ་སྟེང་ནས་གང་དག་བདག་ལ་ཁ་ཟེར་རམ། གཞན་དག་གནོད་པ་བྱེད་པའམ། དེ་བཞིན་འཕྱར་ཀ་གཏོང་ཡང་རུང་། ཐམས་ཅད་བྱང་ཆུབ་སྐལ་ལྡན་འགྱུར། གསུང་བ་མཛད་དེ་འདུག་བ། ད་ཡི་རེ་ན་སྐབས་ན་ཅི་གསུངས་སེམས་ཀྱང་ཞུ་ན། ད་དེ་ང་དང་འོང་བ་སྦྱིན་པ་སལ་སའི་དེ་ནི་ཡུལ་ཙོགས་པོ་ཡང་ན་ང་དང་སྦྱིན་པ་སལ་ཅེས་བྱས་ནས་སེམས་ཅན་གུན་འཇོ་ནོ་གང་དག་ཞུ་ན། དེ་ནི་ཁོང་ལ་དེ་ནི་ངས་ད་རྒྱ་ལེགས་བཅོས་ཏེ་ཁོང་ལ་སྦྱིན་པ་ཕུལ་ཏེ་ཡིན་པ་ཡིན་ནའང་ཁོང་རང་གུན་ནས་ཐོག་པའི་ཁ་ནས་ཡོང་བ་ད་དང་པོ། ཨ་ངོ་ས་ཁ་ནས་འདྲ་མིན་སྣ་ཚོགས་ཡོད་པ་སང་ཁ་ཅིག་གིས་དེ་ནི་ང་དང་ཀའོ་ཁ་ཟེར་རམ། དེ་ནི་ང་དང་ཡོང་བ་པ་ཁྲེལ་དགོད་བཏང་མཁན་ནང་ཡོང་ཤེས་བྱས་ཟེར་ནོ། ཡང་པ་ཁ་བཏང་མཁན་ང་དང་ཧ་ལ་ལས་ད་ཁོས་མ་ནས་མི་འདྲ་ཅོ་མཁན་ཅོ་རུ་ཟེར་ཏེ་ཁ་ཅིག་གིས་ཁ་བཏང་མི་རུ་བ། གཞན་མ་ཞིག་གིས་དགེ་བ་ཚོགས་བསགས་རྒྱ་ལ་ཅོ་ན་མཉམ་པོ་འོ་ད་ཁོས་མི་ནང་པར་ལ་མི་འདྲ་དེ་རིང་ཁོས་ཁྱབ་བསྒྲགས་བཏང་སྟེ་མི་འདྲ་ཅོས་པ་ཟེར་ར་ཚོགས་ས་དེ་ཚོ་གིས་མི་འདྲ་མི་འདྲ་ཟེར་མཁན་ནང་ཡོང་ཤེས་བྱས་ཟེར་ནོ། ནི་བཞག་ན་ང་དང་ཁྲེལ་ཏེ་ཡོད་མཁན་ཡིན་འགྲོ། ད་ང་དང་ཁྲེལ་དགོད་བཏང་མཁན་ཧབ་དགོད་བཏང་མཁན་དེ་ཚོ་མི་འདྲ་མི་འདྲ་ཅོ་མཁན་ནང་ཡོང་ང་ནོ། ཁ་ཟེར་རམ། གཞན་དག་གནོད་པ་བྱེད་པའམ་སོགས་དུ་ཡང་མི་ཁ་ཅིག་ཁ་ཅིག་ནི་དེ་ཟུག་ཅང་ཡོང་ནོག་གི་ཁ་ཅིག་ག་ཁྱེད་ན་རང་གི་ལུས་དང་སེམས་ལ་ཁྱེད་དང་པ་མང་སྟེང་ང་དང་གནོད་པ་སྐྱེལ་ལ་མཛད་མཁན་དེ་ཟུག་ཅང་ཡོང་ཤེས་བྱས་ཟེར་ནོ། ཡང་མིན་ན་དེ་བས་ཐོག་པའི་ཁ་དེ་ནི་མ་སྐྱོན་བརྗོད་མ་མང་པོ་ཅོ་མཁན་དེ་ཚོའང་ཡོང་བ་ཤེས་བྱས་ནོ། གསུངས་པ་སང་གཞན་དག་གནོད་པར་བྱེད་པའམ། དེ་བཞིན་འཕྱར་ཀ་གཏོང་ཡང་རུང་། དེ་ན་གཙོ་བོ་ཁྱེད་དེ་ན་སུ་ཞིག་གིས་དེ་ནི་ང་དང་ཁ་ཅིག་ནི་དུག་ཤང་ཡོང་ཤེས་བྱས་ཟེར་ནོ་གི་ང་དང་ནི་མདུན་ནས་མ་ནས་མེན་པ། རྒྱབ་ནས་དེ་ནས་པད་མ་ནས་ཧ་གོ་མ་བཅུག་པ། རྒྱུས་ཆ་མ་བཅུག་པ་གཅིག་ནང་གཅིག་ག་དེ་ནས་ང་དང་རྒྱབ་ལོགས་ནས་མ་ནས་འབར་རན་ཅིག་ནང་ཡོད་མཁན་རྒྱབ་ལོགས་ནས་ནི་མ་ནས་མདུན་ནས་ཐད་མཁན་བཅོན་བཅོན་ནས་རྒྱབ་ནས་མ་ཐད་པ་མི་འདྲ་མི་འདྲ་ཟེར་རིན་འདུག་མཁན་དེ་ཚོའང་དེ་ནས་ང་དང་ཁྲེལ་ལེན་ཅིག་ནང་པ་དཔེ་ར་ཚོགས་པོ་ངན་པ་ཟེར་རིན་ཅིག་འབར་རིན་ཅིག་ནང་སྦུག་སིན་ཅིག་ནང་ཡོད་མཁན་ནང་ཡོང་ཤེས་ཅིག་ཡིན་ནོ། འཕྱར་ཀ་གཏོང་ཡང་རུང་། དོན་དག་པོ་ང་དང་ཨི་བི་ཀ་མདུན་ལ་ཟེར་མཁན་ནང་ཡོང་ཤེས་བྱས་ཟེར་ནོག་ལ་རྒྱབ་ནས་ཁ་བཏང་མཁན་ནང་ཡོང་ཤེས་བྱས་ཟེར་ནོག་གསུངས་པ་སང་སུ་ཞིག་གིས་ཁ་བཏང་འགྲོ་ག་ཟུག་ཞིག་ང་དང་ཅི་ཞིག་ཟེར་ར་ཡོད་ནང་ལྟོ་དར་ནང་ཅི་ནང་མེད་ནང་དོན་དག་པོ་དེ་ན་ནང་གཙོ་བོ་མ་དགྲ་བཏང་མཁན་ནི་རིགས་ཀུན་གཙོ་བོ་བཅོས་ཏེ་དེ་ནས་ཁོང་རང་ཀུན་ནས་ཁྱེད་དེ་ན་ཐམས་ཅད་བྱང་ཆུབ་སྐལ་ལྡན་འགྱུར་ཟེར་ཏེ་དེ་ཚང་མ་སངས་རྒྱས་སི་གོ་འཕང་རིན་པོ་ཆེ་ཐོབ་ཅེས་སི་ཕི་ཡ་སྐལ་བ་དང་ལྡན་པར་ཤོག་ཅིག་ཧེ་ཟེར་ཏེ་ད་དེ་སྨོན་ལམ་པོ་བཏབ་པ་ཟེར་ཏེ་དེ་ནོག་གསུངས་པ་སང་ཨི་བའི་ནང་ནས་དོན་དག་མདོར་བསྡུས་ཏེ་དེ་ནི་ག་ཟུག་ང་དང་ཤོ་ལོ་ཀ་གཉིས་ཀ་ནང་ནས་སེམས་ཅན་དགྲ་གཉེན་བར་མ་སུ་དང་སུ་ཞིག་ཡིན་ན་ཡང་དེ་ནི་ང་དང་ད་རང་ང་དེ་ནི་བདེན་པའི་མ་ནི་ང་དང་ཤེས་ཤེས་བཏང་མཁན་འབར་རིན་ཅིག་ནང་ཧྲོ་བཏང་མཁན་ཡོད་འགྲོ། ང་དང་རང་རྡུང་རྡུང་མཁན་ཅིག་ཡོད་འགྲོ། ཡ་དེ་ན་ཚོ་བ་རང་མི་མང་པོའི་སྐེ་ལ་ཁྲེལ་པ་བཏང་མཁན་ཡོད་འགྲོ། དམའ་འབེབས་བཅོ་མཁན་ཡོད་འགྲོ། དེ་ནས་སུ་དང་སུ་ཞིག་ཡིན་ན་རང་ཧྲོ་བ་ཐུག་ཡོད་ནའང་རང་གི་ལུས་པོ་སྦྱིན་པ་བཏང་ཚར་ཅེས་བྱས་ནས་ཐབས་ཆད་ལེན་ཚར་ཏེ་སྦྱིན་པ་བཏང་ཚར་པ་ནི་ཕན་ལ། དེ་ནས་ཁོང་ལ་ལན་མ་ནས་མ་ལོག་པ། དེ་ནས་དེ་ཚང་མ་སངས་རྒྱས་སི་གོ་འཕང་རིན་པོ་ཆེ་ཐོབ་ཅེས་སི་སྐལ་བ་དང་ལྡན་པར་ཤོག་ཅིག་ཧེ་ཟེར་མཁན་ནི་ད་ང་དང་བསམ་བློ་ཡང་ནས་ཡང་རང་གི་སེམས་ནང་འཁོར་ཏེ་དེ་ནས་དེ་ཙོགས་སུ་དེ་ནས་ང་དང་བློ་སྦྱོང་བའི་རིམ་པའོ་ཅོ་གོ་ཤེས་ཅན་ཁག་ཆེན་མོ་ནོག་དེ་ཟུག་གི་དེ་ནས་ང་དང་སྨོན་ལམ་ནང་རགས་ཏེ་ཚིར་ཀ་འོང་ནས་ནང་ང་ཙམ་ཉན་མཁན་ཅིག་ལག་ལེན་ནས་ཁ་ཁྱོང་གོ་ཤེས་ཅན་ཁག་ཆེན་མོ་ནོག་ཟེར་ཏེ་ད་དེའུ་གསུང་བ་མཛད་དེ་ནོག་འོ་དེ་གསུངས་པ་ཙམ་ན་ད་ཡུལ་ནས་ང་དང་མདོ་ཡི་ནང་ཁོང་གཏུགས་ས་ན་མཉམ་པོ་ང་དང་ཞབས་སེན་མཇལ་བའི་མདོ་ཡི་ནང་ང་གང་གིས་བདག་ལ་ཁ་ཟས་བྱིན་པ་དེ་དག་གིས་ཉེ་བར་ཞི་བའི་བདེ་བ་ཐོབ་པར་གྱུར་ཅིག་ཟེར་ཏེ་གསུང་བ་མཛད་མཁན་ཙོགས་ལ་དེ་ན་ཚོ་གང་གིས་བདག་ལ་སྐོམ་བླུད་པ་དང་། དེ་ནས་གང་གིས་བདག་ལ་ དེ་ནི་ང་དང་ད་ཅི་དང་ཅི་ཞིག་གིས་རང་ཕན་ཐོགས་ན་དེ་ཚང་མ་སངས་རྒྱས་སུ་གོ་འཕང་རིན་པོ་ཆེ་ཐོབ་ཤིག་ཟེར་ཏེ་ཞབས་སེན་རྒྱལ་པོའི་མདོ་ཡི་ནང་མང་རྒྱས་པ་བཅོས་ཏེ་གསུང་བ་མཛད་དེ་འདུག་ནོ། དེ་ནས་དེའི་གསུང་མཁན་ནང་བཞིན་ནི་རང་ངི་མཐོང་མཁན་ཐོས་མཁན་དྲན་མཁན་ཐུག་མཁན་ཡ་དེ་ནི་ང་དང་བཟང་པོ་ངན་པ་ཅི་དང་ཅི་ཞིག་ཡོད་ན་དེ་ཚང་མ་སེམས་ཅན་ཚང་མས་དེ་ནི་ག་ཟུག་ང་དང་འདོད་དོན་ཐམས་ཅད་འགྲུབ་སྟེ། དེ་ནི་གནས་སྐབས་པའི་ང་དང་མཐོ་རིས་སི་ལུས་རྟེན་ནི་ཁ་བདེ་བ་ཐོབ་བྱེད་གཅིག་པུ་ཙམ་མིན་པ། མཐར་ཐུག་གི་དེ་ནི་དགའ་བོ་སངས་རྒྱས་སི་གོ་འཕང་རིན་པོ་ཆེ་ཐོབ་ཐུབ་བྱེད་ཅན་ནི་ཕི་ཡ་འགྱུར་འགྱུར་བྱེད་སི་ཕི་ཡ་སྨོན་ལམ་མཛད་དགོས་ས་ནོ་ཟེར་ཏེ་ད། དེ་འོ་གསུང་བ་མཛད་དེ་འདུག་བ། གསུངས་པ་སང་ནི་ཡིད་པའི་ནང་ང་དེ་ནི་གཙོ་བོ་ང་དང་ནི་ད་བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་ནང་གསུང་མཁན་ཀུན་སྨོན་ལམ་ནང་རགས་ཏེ་རགས་ཏེ་ཉམས་ལེན་ག་ཟུག་ཅིག་བཅོ་ཅེས་ཡིན་མིན་དེའི་སྐོར་ལ་གཙོ་བོ་གསུང་བ་མཛད་དེ་འདུག་ནོ། ཡིན་ནའང་ད་ཡིད་པའི་ནང་ང་དེ་ནི་ང་དང་ད་སྔོན་ལ་ཞུ་མཁན་ཚོ་བ་ཡིན་ནོ། བྱང་ཆུབ་སེམས་དཔའི་སྤྱོད་འཇུག་གི་ནང་དེ་ནི་བྱང་ཆུབ་སེམས་དཔའ་ཟེར་ར་ན་མཉམ་པོ་འགྲོ་མང་གི་མཐའ་བསྐལ་མང་གི་ཡུན་བྱ་དཀའ་བའི་སྤྱོད་པ་ཟེར་ཏེ་ད་དེ་རྫོགས་སུ་དེ་ནི་ང་དང་སེམས་ཅན་ནི་དོན་ལ་དགའ་བོ་ང་དང་སེམས་ང་དང་དེ་ནི་ཅི་ལོ་སེམས་ཤུགས་མ་ཆག་མཁན་འོ་དེ་རྫོགས་སུ་དེ་ནི་སྙིང་སྟོབས་ཆེན་མོ་ཅན་ཅིག་ཡོང་དགོས་ས་ནོག་པ། འོ་དེ་གསུངས་པ་རང་ཡང་གཟུགས་པོ་ཡིན་ན་གཞན་ན་སྦྱིན་པ་ས་ལས་ན་སྐབས་ན་སྙིང་སྟོབས་ཆེན་མོ་ཅན་ཅིག་དེ་ནི་ང་དང་ཡོང་དགོས་ཤེས་ཅན་ཁག་ཆེན་མོ་ཡིན་ཀྱག། དེ་རྫོགས་སུ་སྙིང་སྟོབས་ཆེན་མོ་ཅན་པོ་ཡོང་ཅེས་སི་ཕི་ཡ། ང་དང་གཙོ་བདག་གཞན་ནི་མཉམ་བརྗེ་ཉམས་ལེན་མ་མང་པོ་ཡོང་ནོག། དེ་ནི་བདག་གཞན་མཉམ་པའི་ཉམས་ལེན་བདག་གཞན་བརྗེ་བའི་ཉམས་ལེན། འོ་དེ་གསུངས་པའི་ནང་ནས་ད་ང་དང་བདག་གཞན་སོ་སོའི་སྐྱེ་བོའི་གནས་སྐབས་ཙོགས་ཤིག་ཡིན་ན་བདག་གཞན་མཉམ་པའི་ཉམས་ལེན་ཅིག་ཙོགས་ཤིག་ད་ང་དང་སྨོན་ལམ་བཏབ་ཅེས་དང་དེ་ཙོགས་ཤིག་ཡོང་ཁྲིད་ཅེས་ཡིན་ནོག་མ་ནི་གཞན་དེ་ནི་བདག་གཞན་བརྗེ་བའི་ཉམས་ལེན་པོ་སོ་སོའི་སྐྱེ་བོའི་གནས་སྐབས་ལ་དེ་ནི་ང་དང་དགའ་བོ་ང་དང་ཉམས་ལེན་སྐྱོ་ཤས་མེད་མཁན་ཅིག་བྱོན་ཟེར་ན། དེ་ནས་བར་ག་རང་དེ་ནས་སེམས་པ་ཕངས་པོ་ཚོར་ཏེ་ཡང་བྱང་ཆུབ་སེམས་དཔའི་སྤྱོད་པའི་ཉམས་ལེན་ཀུན་ནས་ཁ་ཙི་པི་ཞིག་སྐྱོན་ནང་སླེབས་ཤིག་ཅེས་བྱས་སུ་མེད་ནོ་ཟེར་ཏེ་གསུང་བ་མཛད་ད་ནོག། དཔེར་ན་ང་དང་དག་ས་ཤཱ་རིའི་བུའི་མིག་སྦྱིན་པ་བཏང་མཁན་ནི་དེ་ནས་ད་དེ་ཀའོ་ང་དང་ཡི་སྔན་ལ་ཞུ་མཁན་ཙོགས་ཤིག་ཡིན་ནོག། འོ་དེ་ཙོགས་གཏིང་ནས་ང་དང་འགྱོད་པ་སྐྱེས་ན། ནི་ང་དང་དེ་ཁ་ནས་ཡང་ང་དང་བྱང་ཆུབ་སེམས་དཔའི་ཉམས་ལེན་ནི་ཚིར་ཀའོ་ནས་ཁ་སྐྱོན་མང་ཉུང་སླེབས་ཤིག་ཅེས་བྱས་ནས་དེ་ཚོའང་ཡོད་དེ་ནོག། དེ་གསུངས་པ་སང་གཙོ་བོ་དེ་ནི་སྐྱོབ་པ་རིན་པོ་ཆེའི་དགོངས་གཅིག་ཡིན་ན། རང་གཞན་བརྗེ་བ་ཉེས་པར་འགྱུར་སྐབས་ཡོད་ཟེར་ཏེ་ད་དོན་དག་པོ། དེ་ནི་ང་དང་བྱང་སེམས་ཚོགས་ལམ་ནང་སྦྱོར་ལམ་ཡིན་ན་སྐབས་ཙོགས་ཤིག་ཡིན་ན་ཡང་། དེ་ནི་བདེན་པའི་ང་དང་ད་སྨོན་ལམ་ནང་རགས་ཏེ་དེ་ནི་གཞན་མ་ད་སྦྱིན་པ་བཏང་ཅེས་བྱས་ནས་དེ་ནི་གཙོ་བོ་ད་དམིགས་པ་བཅོ་ཅེས་ཅན་ཅིག་ཡོང་ཅེས་ནོག་མེད་ནི། དེ་ནི་ང་དང་ད་སྦྱོར་ལམ་དང་དེ་ནི་མཐོང་ལམ་ནི་མེད་ནི་ད་ང་དང་བདག་གཞན་མཉམ་ཐུབ་པ་མེད་ཟེར་ཏེ་གསུངས་འདུག་བ། ད་དེ་ག་ནི་དེ་ནི་ང་དང་ཡོངས་སུ་མཐོང་ལམ་ནི་ཐོབ་ཟེར་དེ་ནི་ས་བདུན་པ་ཚང་པ་ཡང་བདག་གཞན་མཉམ་པ་དེ་ནི་ཉམས་ལེན་དུ་ང་དང་ངོ་མ་ཙོགས་ཤིག་རྒྱུ་རེ་ཡོད། དེ་ནི་ས་བརྒྱད་པ་ནི་ཕར་ལ་དེ་ནི་ང་དང་བདག་གཞན་བརྗེ་བའི་ཉམས་ལེན་ངོ་མ་བོ་སྤུས་ཀ་དག་པོ་དེ་བའི་ཁ་ནས་ཡོང་ཐུབ་པས་ཟེར་ཏེ་གསུང་བ་མཛད་ད་ནོག། འོ་དེ་གསུངས་པ་སང་དེ་ཀུན་ང་དང་སྤྱིར་བཏང་ནི་ད་ཅིག་དེ་ནི་བླ་མ་རང་རང་སོ་སོ་དེ་ནི་ཉམས་ལེན་ནང་རགས་ཏེ། འོ་ད་དེ་ཚོ་གི་གསུང་སྟངས་ན་མེད་ན་ཚོགས་ཤིག་ཡོང་འདུག་ཟེར་ཏེ་ཞུ་བྱ་ཟིན། དེ་ནང་ད་དེང་སང་ང་དང་སྤྱོད་འཇུག་གི་ནང་གསུང་བ་མཛད་མཁན་ཀུན་གཙོ་བོ་དེ་ང་དང་སྨོན་ལམ་ནང་རགས་ཏེ་ཡོད་མཁན་ནི་ད་རང་ཡང་ཁྱུ་ཆེ་མེད་ནང་དང་ཤེས་མེད་ནང་སྐྱོ་ཤེས་མེད་ན་ཡང་ཨི་ཚོགས་སེ་ང་དང་དམིགས་པ་ཞིག་བཅོས་ཏེ་དེ་ནི་ང་དང་བསམ་ཉན་མཁན་ཅིག་དེ་བས་ཐོག་པའི་ཁ་རང་ཡང་སེམས་སི་ཁ་གོམས་འདྲིས་ཁྱོང་ཐུབ་པས་ན་དེ་ནི་ནམ་ཞིག་ང་དང་ལུས་སྦྱིན་པ་བཏང་དགོས་ཤེས་ཅན་ནི། འདུ་ཤེས་ག་ལས་པའི་དེ་ཅག་པོ་རང་ན་རང་དེ་ནས་ག་ཟུག་དེ་བས་ན་སྟངས་ཅི་ཚང་མ་ཧ་གོ་སྟེ། འོ་དེ་ནས་ང་དང་དགོས་པ་རྒྱུ་ཙམ་ཅི་ཚང་མ་ཧ་གོ་སྟེ་སྦྱིན་པ་དེ་ནས་སལ་མཁན་པོ་རང་ཐག་རང་ཡང་བཅད་མཁན་ནི་དེ་ནས་སྦྱིན་པ་བཟང་པོ་ཞིག་ནང་སྤུས་ཀ་དག་པོ་ཅན་གྱི་རྒྱུ་རེད་ཀྱག། འོ་དེ་གསུངས་པ་དེའི་རྒྱུ་ཆེ་སྲིད་པའི་ཡང་མགོ་མ་ནས་ང་དང་བློ་སྦྱོང་གི་ཚིར་ཀ་འོ་ངན་ལ་མ་ཆ་ན་དེ་རིང་བདག་འཛིན་ནི་སེམས་དྲག་པོ་དེ་གྱོང་པོ། དེ་ན་མ་ལ་ང་དང་མེད་མཁན་བྱོན་ཟེར་ན་མ་དཀགས་པོ་ཆ་ཅིག་ཡིན་ནོག། འོ་དེ་ཚོ་གི་དེ་ང་དང་བདག་འཛིན་ནི་སེམས་ཀུན་ཀུ་ལེ་ཀུ་ལེ་ང་དང་མེད་མཁན་ཆ་ཆ་སའི་ཐབས་ལམ་ལ་ཨི་ཙོགས་སེ་བྱང་ཆུབ་སེམས་དཔའི་ཚིར་ཀ་ཉམས་ལེན་ཚང་མར་ལྟ་ན་ཚ་དེ་ཡིན་ཆེ་འདུག་ཟེར་ཏེ། དེ་རིང་གི་ཆོས་འབྲེལ་དེ་ཙམ་གྱིས་ཟིན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།